བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོ་བོད་ཀྱི་བང་ཆེན་གྱི་བཅར་འདྲི་ལེ་ཚན་ནང་ལ་ཡ་ཨ་ནི་བཀའ་ཟུར་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་ལགས་འདུག་བྱས་ནས་ཕེབས་ཡོད། དེ་རིང་སྐུ་ངོ་ལགས་དང་མཉམ་དུ་ཉེ་ཆར་སྐུ་ངོ་ལགས་ཀྱི་སྲི་ཞུ་བ་ཞིག་གི་ཉིན་དེབ་ཞེས་པའི་ཨ་ནི་དཔེ་དེབ་ཅིག་འདུག་དབུ་འབྱེད་གནང་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ལ་ཨ་ནི་སྐུ་ངོ་ལགས་དང་མཉམ་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ད་ཐོག་མར་དེ་ལ་ཡ་སྐུ་ངོ་ལགས་ང་ཚོའི་བཅར་འདྲི་ལེ་ཚན་དུ་དང་ལེན་གནང་བྱས་ཕེབས་དེ་ལ་ཡ་ཨ་ནི་ལས་མི་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་ཞུས་པ་དང་སྦྲགས། ཐོག་མར་དེ་ལ་ཡ་ད་སྐུ་ངོ་ལགས་ཀྱིས་ད་ལྟ་སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་ཡ་གི་ཕྱག་དཔེ་ཅིག་ད་ཉེ་ཆར་དུ་དབུ་འབྱེད་གནང་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ལ་ཡ་ད་དེའི་ནང་གི་ནང་དོན་གཙོ་བོ་ཁ་ཤས་སྒང་ལ་ཡ་སྐུ་ངོ་ལགས་ཀྱིས་ཅིག་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ལགས་སོ། ཨ་ནི་དེ་ག་སོ་དྲ་བརྙན་བརྒྱུད་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་དམིགས་བསལ་དུ་བོད་ཀྱི་བང་ཆེན་གྱི་ད་རིང་འདིའི་ཆེད་དུ་དམིགས་བསལ་གྱི་ཨ་ནི་ལས་རིམ་ཅིག་གོ་སྒྲིག་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། བྱས་ད་ད་ལྟ་རྩ་བའི་ང་ཚོ་ད་ལྟའི་གི་ངའི་གི་དེབ་འདི་ཐོག་མར་སོ་སོའི་གི་བསམ་བློའི་ནང་ལ་ཡ་དེ་འདྲ་ཅིག་བཏོན་ཡ་གི་དམིགས་བསལ་གྱི་བསམ་བློ་གང་མེད། མེད་དེ་ད་བར་ལམ་ཅིག་གཞུང་གི་ཅིག་ལས་ཀ་འདི་ལས་ཕྱིན་དུས་ཚོད་གང་ལ་གང་འཚམ་ཡར་ཕྱིན་པ་ཡིན་དུས། དུས་རྟག་ཏུ་སྐྱབས་མགོན་རིན་པོ་ཆེ་གི་ད་བཀའ་ག་རེ་ཕེབས་ཀྱི་ཡོད་རེད་ཟེར་ན། ང་རང་ཚོའི་གི་ཅིག་གི་ད་བོད་བསྟན་སྲིད་ཅིག་རེད། ཡང་སྒོས་སོ་སོའི་གི་ཅིག་ལོ་རྒྱུས་དེ་ཚོ་རིགས་དེ་ཅིག་རྒན་པའི་གི་ཟེར་སྒྲོས་ཙམ་དུ་མ་ཡིན་པ་ཞིག་བྱས་འདི་ཡིག་ཐོག་ལ་ཡ་རྒྱས་བསྡུས་ཅིག་ཡིག་ཐོག་ལ་ཕབ་དགོས་ཡ་འདི་གནད་འགག་ཆེན་པོ་ཡིན་བསྡད་པ། འདི་ཕབ་ཐུབ་པ་ཡིན་ན་མ་འོངས་ཨ་ནི་གཞོན་སྐྱེས་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་སྔ་མའི་རྒྱུད་དེ་འདྲ་ཞིག་བྱས་ནས་རྣ་བ་ལ་གོ་རྒྱུ་ཡོད་པ་ཅིག་དང་མིག་མཐོང་རྒྱུ་ཡོད་པ་ཅིག་ངེས་པར་དུ་དགོས་ཀྱི་འདུག་ཟེར་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་སྔ་ཕྱིར་འདི་འདྲ་ཅིག་བཀའ་ཕེབས་ཡོད་རེད། ད་འདི་བཀའ་ཕེབས་བཞག་པ་དེ་ཚོ་རིགས་དེ་སོ་སོའི་སྙན་བྱང་ཞུས་པའི་ཐོག་ནས་ཡ་ཨ་ནི་ཅིག་གི་ད་བར་ལམ་གཞུང་གི་སྒྲིག་འཛུགས་ནང་ལ་ཡ་ལས་ཀ་ལས་བཞག་པ་ད་གཅིག་དང་གཉིས་ཀྱི་ནང་ལ་ཡོད་མ་རེད། ད་གང་ལྟར་ཉིན་དེབ་ཟེར་ཡ་དེའི་ནང་ལ་ཡ་སྤྱི་ཚོགས་ལ་ཡ་ཁ་ཡོད་ལག་ཡོད་ཅིག་སོ་སོའི་གི་ད་ལོ་40་གྲངས་ལས་ཀ་ལས་པའི་རིང་ལ་ཡ་གཟེངས་སུ་ཐོན་པའི་གི་ཅིག་ཕན་ཐོགས་འདི་འདྲ་ཅིག་བྱེད་ཐུབ་སོང་བསམ་ཡ་འདྲ་གི་ད་དོན་དག་གནད་འགག་ཆེ་ཆེ་འདྲ་ད་ཆ་ཚང་དེ་འདྲ་ཅིག་ག་བྱས་ནས་ང་རང་དང་ཅིག་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་མཁན་པོ་བླ་སྤྲུལ་རྣམ་པ་དང་ནང་བཞིན་གྱི་གཞུང་གི་ནང་ལ་ཡ་ཕྱག་ལས་གནང་མཁན་ལས་བྱེད་མི་སྣ་རྒན་གྲས། ལྷག་པར་དུ་གཅིག་སྤུན་ཀྱག་གྲོགས་པོ་མང་པོ་ཅིག་གིས་ནི་ཁྱེད་རང་གིས་ད་གང་ལྟར་ལོ་མང་པོ་ཅིག་ལས་ཀ་ལས་བཞག་པའི་གནད་དོན་དེ་ཚོ་རིགས་དེ་ཅིག་ཡིག་ཐོག་རང་ལ་ཕབ་ཐུབ་པ་ཡིན་ན་མ་འོངས་མི་རབས་གསར་པ་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བློ་སྐྱེད་གསར་པ་ཅིག་འཕེལ་ཡག་གི་ཏན་ཏན་ཕན་ཐོགས་ཡོང་ས་རེད་ཟེར་ཏེ་སྔ་ཕྱིར་ཞུ་སྐུལ་བྱས་བཞག་པ། འོ་ད་དེ་འདྲ་རྒྱུ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་བར་ལམ་ད་སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་ཅིག་སྟོན་དགོས་ཡ་གཙོ་བོ་ད་གནད་འགག་འདྲ་དེ་དེ་འདྲ་ཅིག་ཆགས་བསྡད་ཡོད། ད་ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་གྱི་ད་དཔེ་དེབ་འདི་མར་འགྲེམས་སྤེལ་གནང་བའི་རྗེས་ལ་ཡ་ད་མི་མང་པོ་ཅིག་གིས་ད་དེ་སྒང་ལྟ་ཀློག་གནང་ཡ་རེད། དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་ཀློག་པ་པོ་དེ་ཚོའི་འགྲམ་ནས་ད་སྐུ་ངོ་ལགས་ལ་ཡ་ཅིག་དེབ་འདི་ཀློག་ཚར་བའི་རྗེས་ལ་ཡ་ཅིག་བསམ་ཚུལ་ཟེར་ནས་འདུག་ཨ་ནི་ག་འདྲ་འདྲ་བོ་ཅིག་ཡ་ཕུལ་གནང་གི་འདུག་གས། སྤྱིར་བཏང་ཐོག་མའི་གི་ཆ་ལ་ཡ་ངས་དེབ་ཅིག་1000་ཚིག་ཅིག་བཏོན་དགོས་དྲན་པ་རེད། རེད་དེ་ཨ་ནི་བར་ལམ་ཅིག་བཏོན་ཡག་གི་མཚམས་དེ་སླེབས་ཡོང་དུས་སྒང་ལ་ཡ། ཕར་ཚུར་ས་ཁུལ་མང་པོ་ཅིག་ལ་ཡ་འགྲོ་སྐྱོད་བྱེད་དགོས་དང་དེ་འདྲའི་གི་བྲེལ་ལས་དབང་གིས་ཨ་ནི་ཕར་བཏང་ཡ་བཏོན་ཡ་དེ་དུས་འགྱངས་དེ་ཧ་ལམ་ལོ་གཅིག་ཙམ་ཕྱིན་སོང་། ལོ་གཅིག་གི་རྗེས་ལ་ཡ་ག་འདྲ་ད་ཁོ་བཏོན་ཡོང་དུས་སྒང་ལ་ཡ། དེབ་རེད་ཅིག་དེ་འདྲའི་གི་ཅིག་འགྲོ་སོང་མང་པོ་ཅིག་བརྒྱ་ཆ་ཡར་འཕར་བྱས་ཕྱིན་ནས། ཐོག་མའི་1000་ཚིག་བཏོན་ཡག་གི་བསམ་བློ་དེ་ཨ་ནི་འགྲོ་སོང་ཆེན་པོ་ཆགས་ཡོང་དུས་སྒང་ལ་ཡ་ད་མང་པོ་ཞིག་བཏོན་པ་ཡིན་ན་ཡང་དེ་ག་ལྟ་ཀློག་བྱེད་མཁན་ག་ཚོད་ཡོང་གི་ཡོད་ཚོད་དཔག་བྱེད་ཐུབ་ཀྱི་མེད་པ་ཡིན་དུས། 5500་ཙམ་བཏོན་བཞག་ན་དྲན་བྱས་བྱས་ནས་500་ཅིག་འདུག་བཏོན་པ་རེད། ད་དེ་བཏོན་ཚར་བའི་རྗེས་ལ་ཡ་ཨ་ནི་ད་ལྟ་བརྒྱུད་ལམ་ཁག་དེ་ནས་ཨ་ཧ་ཟེར་ཡ་དང་ཅིག་དེ་འདྲ་གི་བརྒྱུད་ལམ་ཐོག་ནས་ཡ་ཅིག་དེབ་དེ་ཐོག་ལ་ཡ་བཅར་འདྲི་གི་ལེ་ཚན་ཅིག་འདུག་ཕྱིན། དེ་ཕྱིན་པའི་རྒྱུ་མཚན་ཐོག་ནས་ཡང་ནི་ཁོ་ཁྱབ་བསྒྲགས་འདྲ་ཤུགས་ཆེན་པོ་ཆགས་ཡོད་དུས། ཨ་ནི་མི་མང་པོ་ཅིག་གིས་དེབ་དེ་དགོས་ཀྱི་ཡོད་ཟེར་མཁན་གང་ལ་གང་འཚམ་ཤུགས་ཆེན་པོ་ཆགས་སོང་། བྱས་ད་གང་ལྟར་དེབ་དེ་ག་ཤུགས་ཆེན་པོ་བྲིན་གྱི་མ་རེད་བསམ་ཡག་གི་དེབ་དེ་ཚོ་ཕལ་ཆེར་དེ་ངའི་རྩ་ནས་ཡང་ད་དེབ་500་ཙམ་ཅིག་ཉི་མ་བཅུ་གྲངས་ནང་ལ་ཧ་ལམ་རྫོགས་འགྲོ་ཡག་གི་གནས་སྟངས་སུ་ཆགས་སོང་། ད་དེབ་500་ནང་ནས་ཡང་ཆ་ཚང་གི་ཀློག་མཁན་ད་ལྟ་ག་ཚོད་བྱུང་ཡོད་མེད་ཅིག་ཞུ་ཐུབ་ཀྱི་མི་འདུག་སྟེ། ཆ་ཚང་ཀློག་བསྡད་མཁན་དེ་འདྲའི་གི་རིགས་མང་པོ་ཅིག་གི་ཐོག་ནས་ཡང་ཞལ་པར་འབྱོར་ཡོང་གི་འདུག་ད་གསུང་ཡ་ལ་ཡང་ཁྱེད་རང་གི་དེབ་དེ་ཚོ་དངོས་གནས་དྲང་གནས་ཅིག་གི་སོ་སོའི་གི་ཆེ་ཆེ་བཏང་སྟངས་མ་ཡིན་པ་ཅིག་སྤྱི་པའི་ཐོག་ལ་ཡང་ད་ལྟ་ཕན་ལ་ཡང་གཟེངས་སུ་ཐོན་པའི་གི་ད་གང་ལྟར་ལས་ཀ་ལས་བཞག་པ་དེ་ཚོའི་རིགས་དེ་ཅིག་དཔེ་མ་སྲིད་ཀྱི་ཞིབ་ཚགས་པོ་དང་ཡག་པོ་བཀོད་བཞག་ཞེས་བྱས་ནས། རྒན་པ་གནད་ཡོད་དེ་འདྲའི་གི་ཐོག་ནས་ཡང་བསྟོད་བསྔགས་འབྱོར་གྱི་འདུག་སྟེ། གཞོན་པའི་ཐོག་ནས་ཡང་ཅིག་འདིའི་ཐོག་ལ་ཡང་ད་རུང་ཅིག་ག་རེ་ཟེར་དགོས་རེད། ལྷ་རབ་བྱུང་ན་ད་ཕྱི་རྒྱལ་ཁག་དུ་བ་ནས་གཞོན་སྐྱེས་མང་པོ་ཅིག་གིས་དེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་པའི་གི་བཟོ་ལྟ་འདུག་ཅིག་དེ་ཚོ་དབྱིན་ཇིའི་ནང་ལ་ཕར་བསྒྱུར་བྱས་ནས་ཅིག་བཏང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད། རྩ་བའི་དེབ་དེ་ཚོ་ཆ་ཚང་ཀློག་ཡིན་ཏེ་དོན་དག་ཆ་ཚང་ལ་ཅིག་ཀླད་པའི་ནང་སླེབས་ཐུབ་ཀྱི་མི་འདུག་སོང་ཙང་དབྱིན་ཇིའི་ནང་ལ་བསྒྱུར་བྱས་ནས་ཅིག་དེ་བྱེད་ཐུབ་པ་ཡིན་ན། ཨ་ནི་ཅིག་དེ་ཚོ་དེབ་སྟོན་ཡ་རེད། ཅིག་དེ་ཚོ་ཐོག་ལ་ཡང་ཁོ་རང་ཚོས་ཕྱག་རོགས་གནང་གི་ཡིན་ཟེར་མཁན་གང་ལ་གང་འཚམ་ཡོང་བསྡད་ཀྱི་འདུག་གང་ལྟར་རང་གི་དེབ་འབྲི་མཁན་ང་རང་གི་ལོ་རྒྱུས་དེ་ང་རང་གི་ཅིག་ཞེ་པོ་ཞེ་པོ་ཅིག་གི་ཡིན་བསམ་བསམ་ག་དྲན་གྱི་མེད་དེ། ད་དེ་ཀློག་ཡོང་མཁན་ཚོ་ཐོག་ནས་ཡང་དེ་ལ་ཡང་བསྔགས་བརྗོད་དང་དངོས་གནས་དྲང་གནས་ཅིག་སེམས་ཚོར་ཆེན་པོའི་གི་ཐོག་ནས་ཡང་ཨ་ནི་ཅིག་འཚམས་འདྲི་གནང་མཁན་དེ་འདྲའི་ད་མ་ཉུང་བ་ཅིག་མུ་མཐུད་བྱས་ནས་ཡོང་བསྡད་ཀྱི་འདུག་ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་སྲི་ཞུ་བ་ཞིག་གི་ཉིན་དེབ་ཟེར་གྱི་དེབ་འདིའི་ནང་གི་སྐད་ཆ་ནང་ལ་མར་ཅིག་བལྟས་པ་ཡིན་པས་ན། ད་སྐུ་ངོ་ལགས་ཀྱིས་1978་ལོ་ནས་བྱས་ད་ད་བར་མི་ལོ་44་ལྷག་གི་རིང་ལ་ཡ་ད་ས་གནས་འདྲ་མིན་ཐོག་ལ་ཡ་ཕྱག་ལས་གནང་འདུག་ག་ད་འདི་དང་འབྲེལ་བའི་ཐོག་ལ་སྐུ་ངོ་ལགས་ཀྱིས་ཨ་ནི་ད་ལྟ་འདུག་དེབ་འདི་ནང་ལ་དེ་འདྲ་བྱས་ནས་འདུ་འཛུགས་ཀྱི་ད་ཉམས་མྱོང་ཟེར་དུ་མང་པོ་ཅིག་བཀོད་གནང་ཤག་ད་དེ་སྐུ་ངོ་ལགས་ཀྱིས་ཨ་ནི་དེ་འདྲ་ཅིག་མར་དེབ་ནང་ལ་ཡ་ཅིག་ཕབ་དགོས་ཡ་གི་ཅིག་དགོས་པ་དམིགས་ཡུལ་རོ་ཅིག་ག་རེ་གཟིགས་གནང་སོང་ངས། གཙོ་བོ་འདྲ་དེ་རེད། ད་སོ་སོའི་གི་ཅིག་ལས་སྣེ་འདྲ་མིན་ཅིག་ཐོག་ལ་ཡ་ད་གཞུང་གི་ཅིག་གོང་རིམ་ནས་ཡ་ད་ཅིག་མཛུབ་གུ་ག་པར་བཙུགས་པ་ཡིན་ནའི་དེ་ཡ་ཤར་བསྐྱོད་བྱེད་བྱས་ནས། ཨ་ནི་ལས་དོན་དེ་ཚོའི་རིགས་དེ་སོ་སོའི་གི་དངོས་གནས་ལྷག་བསམ་ཟོལ་མེད་ཀྱི་ཐོག་ནས་ཡ་དཀའ་ལས་དང་མ་བསམ་མེད་བརྒྱབ་པ་ཡིན། ད་དེ་ཚོའི་རིགས་དེ་དྲང་པོ་འདྲ་ཞུས་པ་ཡིན་ན། གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ད་གང་ལྟར་ཞབས་འོག་ལ་ཡ་སོ་སོའི་གི་ཅིག་གང་ལ་གང་འཚམ་ཞབས་ཕྱི་ཞུ་ཡག་གི་གོ་སྐབས་རག་པ་དེ། ད་ང་རང་ཆ་བཞག་པ་ཡིན་ན་ཚེ་རབས་མང་པོ་ནས་ཡ་ལས་དང་ཅིག་བསོད་ནམས་ཤུགས་ཆེན་པོ་ཅིག་བསགས་པའི་བཀའ་དྲིན་གྱིས། ཨ་ནི་ཚེ་འདི་ལ་ཡང་མི་ལུས་ལེན་པ་ཙམ་མ་ཡིན་པའི་གི་ཨ་ནི་ནང་པ་ཅིག་བྱས། དེ་ཙམ་དུ་མ་ཡིན་པའི་འཛམ་བུ་གླིང་གི་ནང་ལ་ཡང་ད་ངོམས་སུ་ཆོད་པའི་གི་དབུ་ཁྲིད་སྐྱབས་མགོན་རིན་པོ་ཆེ་དེ་འདྲའི་ཅིག་གིས་ཨ་ནི་དབུ་ཁྲིད་པའི་གི་སྒྲིག་འཛུགས་ནང་ལ་ཡང་ལས་ཀ་ལས་ཡ་དེ། ད་ང་རང་གི་དུས་རྒྱུན་དུ་སྤོབས་པ་དེ་ག་དུས་ཡིན་ན་ང་དེ་ཞུམ་གྱི་མེད། ད་དེ་འདྲའི་ཅིག་ང་རང་གི་མི་ཚེ་མཐའ་འཁྱོངས་བྱས་ནས་ཞབས་ཕྱི་ཞུ་ཡ་དེ་ཧ་ལས་པའི་གི་ང་རང་བསོད་བདེ་ཆེན་པོ་ཅིག་ཡིན་བསམ་བསམ་ཅིག་དེ་དྲན་བསྡད་ཀྱི་ཡོད། དུས་རྟག་ཏུ། ད་དེ་འདྲའི་ཅིག་གི་ཐོག་ནས་ཡང་ད་སོ་སོའི་གི་ཅིག་དཀའ་ལས་རྒྱག་བཞག་པའི་གི་ཅིག་བྱུང་རིམ་དེ་ཚོའི་རིགས་དེ་མ་འོངས་ད་ལྟ་ཡོད་བསྡད་པའི་གི་ལས་བྱེད་གཞོན་པ་ཚོ་རེད། མ་འོངས་བཞུགས་རྒྱུའི་གི་ད་ག་འདྲ་ལས་བྱེད་རྣམ་པ་ཚོ་གི་ཅིག་གཟིགས་ཐུབ་པ་ཡིན་ན། དེ་ཚོའི་ཐོག་ནས་ཡང་ད་གཞུང་གི་ཞབས་འདེགས་ཞུ་མཁན་གཅིག་པ་ཡིན་དུས་ལོ་ཆུང་བ་ཚོའི་ཐོག་ནས་རྒན་རབས་ཚོའི་ཐོག་ནས་ཆ་བཞག་པ་ཡིན་ན། མི་དེ་གིས་དེ་འདྲ་ཅིག་དངོས་གནས་དཀའ་ལས་བརྒྱབ་འདུག་པ་བསམ་ཡ་ཅིག་ཅིག་རྗེས་སུ་ཡི་རང་ཞུ་ཡ་ཅིག་དང་། གཞོན་སྐྱེས་ཚོ་ལ་ཆ་བཞག་པ་ཡིན་ན། རྗེས་མ་ལས་ཀ་དེ་འདྲ་བྱེད་དགོས་ཀྱི་འདུག་བསམ་ཡ་ཅིག་གི་བློ་ཁོག་སླེབས་ཡ་ཅིག་གི་ཆེད་དུ་ངས་གང་ལ་གང་འཚམ་ཕན་ཐོགས་ཅིག་ཡོང་གི་རེད་དྲན་ཞིག་བྱས་ནས། ཨ་ནི་གོང་གི་ད་གིན་གོང་དུ་ཞུས་པའི་གི་དམིགས་ཡུལ་སྐྱབས་མགོན་རིན་པོ་ཆེ་གི་བཀའ་དགོངས་ཆ་ཤས་ཙམ་སྒྲུབ་ཡ་ཅིག་དང་། ང་རང་དང་འབྲེལ་འདྲིས་ཆེ་བའི་གི་མཁན་པོ་བླ་སྤྲུལ་མི་སྣ་གནད་ཡོད་མི་སྣ་དེ་ཚོ་གི་ཅིག་རེ་སྐུལ་གནང་བར་བལྟས་བྱས་ནས། འོ་དེ་དེབ་དེ་ཡ་མཐའ་མའི་དེ་འདྲ་ཅིག་བཟོ་དགོས་ཡ་གི་ད་ག་འདྲ་ག་སོ་རེད། དམིགས་ཡུལ་འདྲ་ད་གཙོ་བོ་འདྲ་དེ་ཆགས་བསྡད་ཡོད་ཞུ་ཡ་ཡིན། ད་ད་ལྟ་གོང་དུ་ང་ཚོ་གི་སྐུ་ངོ་ལགས་ཀྱི་དེབ་ནང་གསལ་བ་ནང་བཞིན། ད་སྐུ་ངོ་ལགས་ཀྱིས་ལོ་ངོ་44་ལྷག་ལ་ཡ་ད་དུ་ཕྱག་ལས་གནང་ཡོད་རེད། ད་ ད་འདི་གནང་པའི་སྐབས་སུ་ལ་ཡ་ད་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད། དེ་ལས་ད་འདིའི་ནང་ལོགས་ནང་ནས་ད་དཀའ་ངལ་ཆེ་ཤོས་རེ་ག་རེ་འཕྲད་ཡོད་ན། ཨ་ནི་འདི་འཕྲད་པའི་སྐབས་སུ་སྐུ་ངོ་ལགས་ཀྱིས་ད་ཅིག་གདོང་ལེན་གནང་ཕྱོགས་ག་འདྲ་རེ་ཞིག་གནང་ཡོད་ན་ཞུ་ཡ་ཡིན། ལགས་སོ། ད་སྤྱིར་བཏང་ལས་ཀ་ཟེར་མཁན་དེ་ལས་ཡོང་པའི་སྒང་ལ་ཡ་དཀའ་ངལ་ད་འཕྲད་ཡ་ཁོ་རང་བཞིན་ཆོས་ཉིད་རེད་དེ་ཡོད་རེད། དཀའ་ངལ་དཀའ་ལས་ཁྱོན་ནས་མེད་པའི་ལས་ཀ་ཅིག་ད་ཕལ་ཆེར་དཀའ་ལས་ཁག་པོ་རེད། དོན་དག་ཆེན་པོ་ཞིག་སྒྲུབ་དགོས་ཀྱི་ཡོད་ན་དེ་དཀའ་ངལ་མང་པོ་ཡོད་རེད། ད་དཀའ་ངལ་དེ་གདོང་ལེན་བྱེད་དགོས་ཀྱི་ཡོད་རེད། ད་གདོང་ལེན་བྱེད་ཡག་གི་ཐབས་ལམ་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན། སོ་སོ་ཡག་ཅིག་ཏོག་ཙམ་སླེབས་བསྡད་པའི་སྒང་ལ་ཡ། ཨ་ནི་ལས་བྱེད་ཚོ་ཐོག་ལ་ཡ། ལས་བྱེད་གཞོན་པ་ཚོ་ཐོག་ལ་ཡ། སྐྱེད་སྲིང་ཡག་པོ་བྱེད་དགོས་ཡ་དེ་ངས་གནད་འགག་ཆེན་པོ་ཞེ་པོ་མཐོང་གི་ཡོད་རེད། སོ་སོ་ཅིག་ཉམས་མྱོང་བསགས་པ་ནང་བཞིན་ཅིག་ལས་བྱེད་གཞོན་པ་དེ་ཚོའི་ཉམས་མྱོང་བསགས་དགོས་ཀྱི་ཡོད་རེད། ལས་བྱེད་ཉམས་མྱོང་བསགས་ཡ་ལ་ཡ་ཨ་ནི་སོ་སོ་གི་ཉམས་མྱོང་དེ་ད་ཨིན་ཇི་སྐད་དུ་མ་སོང་ན་གཞན་ལ་ཡ་ཤེ་རིང་བྱེད་བྱས་ནས། ཅིག་ལས་ཀ་འདུག་སེ་བྱེད་དགོས་རེད་ཟེར་བྱས་ལམ་སྟོན་བྱེད་ཐུབ་ཡ་དང་། དཔེར་ན། རེད། ད་ལམ་སྟོན་བྱེད་ཡག་གི་མཚོན་པའི་གི་ལས་བྱེད་གཞོན་པ་ཚོ་ཡ་སྤུས་དག་པོ་ཞིག་ཡོང་ཡ་ལ་ཡ་རྒན་པ་ཚོས་གི་སྐྱེད་སྲིང་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། དེ་སྐྱེད་སྲིང་ཡག་པོ་བྱེད་ཐུབ་པའི་གི་མཉམ་འདུས་ཀྱི་ཨ་ནི་ལས་ཀ་ཅིག་ཆགས་ཡོང་པ་ཡིན་ན། ཅིག་དེ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་མཉམ་འདུས་ཀྱི་འགན་འཁུར་ཞིག་ཐོག་ནས་ཡ་དཀའ་ངལ་སེལ་ཡ་ཐོག་ལ་ཡ་དམིགས་བསལ་གྱི་ཅིག་གི་ཞོ་ཞོ་དཀའ་ངལ་འཕར་མ་ཅིག་གང་ཡང་འཕྲད་ཡ་ཡོད་མ་རེད། ཅིག་ལས་དོན་གྱི་ཆ་ནས་དེ་རེད། ད་དཀའ་ངལ་ཆེ་ཤོས་ཅིག་ང་ཚོ་དེ་སྔ་ང་རང་ད་ལས་ཀ་ལས་པའི་གི་དུས་ཡུན་གྱི་ཉམས་མྱོང་ཐོག་ནས་ཞུས་པ་ཡིན་ན། དེ་སྔ་རྒན་པ་རེ་ཟུང་གི་ཐོག་ནས་ཡང་སོ་སོ་དབང་ཆ་བེད་སྤྱོད་དང་། གཞན་ལ་ཡང་ཅིག་ཏོག་ཙམ་མགོ་ཡར་འབུར་ཡོང་གི་འདུག་དྲན་དུས་མགོ་འབུར་འཇོམས་བྱེད་ཡ་དང་། དེ་ཚོ་ལ་ཡང་ཨ་ནི་ཁྱད་གསོད་བྱེད་ཡ། དེ་ཚོ་ལ་མཐོང་ཆུང་བྱེད་ཡ། ཅིག་དེ་འདྲའི་གི་ལས་བྱེད་རྒན་པའི་རིགས་ནས་དེ་སྔ་གང་ལ་གང་འཚམ་ཅིག་མ་ཉུང་བ་ཅིག་ཡོད་རེད། སོང་ཙང་དེ་ཚོ་ད་མང་པོ་ཅིག་དེ་འདྲའི་མི་སྣ་དེ་ཚོ་མང་པོ་ཞིག་མཉམ་དུ་འཕྲད་ཡོང་པའི་སྒང་ལ་ཡང་སོ་སོས་ད་ཁོའི་བསམ་བློ་བཏང་སྟངས་དང་བྱེད་སྟངས་འདི་ཡིན་པ་ཡིན་ན་སོ་སོས་འདི་ལས་ལྷག་ཞིག་ནུས་པ་བཏོན་ནས་བྱེད་ན་མ་གཏོགས་འགྲིག་གི་མི་འདུག་བསམ་ཡག་གི་བློ་ཅིག་རང་བཞིན་སླེབས་ཡོང་གི་འདུག་བ། སོང་ཙང་དེ་སླེབས་ཡོང་དུས་སྒང་ལ་ཡང་ཨ་ནི་སོ་སོ་རང་བཞིན་གྱི་རྒྱལ་ཁ་ཐོབ་ཡག་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དཀའ་ངལ་དེ་ཚོ་ཆ་བཞག་པ་ཡིན་ནའི་ཅིག་ད་དཀའ་ངལ་ཞིག་འཕྲད་ཡོང་པའི་སྒང་ལ་ཡང་གནས་སྟངས་དེ་འདྲ་ཅིག་འོག་ནས་ཡང་དཀའ་ངལ་འདི་གདོང་ལེན་བྱེད་བཞིན་ཐབས་ལམ་ཅིག་འཚོལ་ན་མ་གཏོགས་འགྲིག་གི་མི་འདུག་བསམ་ཡ་ཅིག་ད་ཐབས་ལམ་གཞན་པ་འཚོལ་ཡ་གང་ཡོད་མ་རེད་དེ། སོ་སོའི་ལས་ཀ་བྱེད་སྟངས་དང་ཅིག་དེ་ཚོའི་རིགས་དེ་ནུས་པ་ཆེ་རུ་བཏང་ཡ་ཅིག་དེ་འདྲའི་གི་ཐོག་ནས་ཡ་ད་དགོངས་པ་རྒྱ་ཆེ་བཞེས་ཐུབ་པ་ཡིན་ན། ཨ་ནི་མི་ཚོ་ལ་ཡང་ཁ་ཐུག་ཁ་ཐུག་གི་ཕ་གིར་ཅིག་ལམ་སང་ཁ་གཏད་ཟེར་ག་མ་རེད་དེ། རིམ་པས་རིམ་པས་ཀྱི་ཨ་ནི་ཁོ་ཐག་གསལ་བྱེད་བྱས་ནས་སོ་སོའི་གི་ཅིག་དཀའ་ལས་བརྒྱབ་བཞག་པ་དང་དཀའ་ངལ་སེལ་སྟངས་དེ་ཚོའི་རིགས་དེ་སྤྱི་ཚོགས་ནང་རང་བཞིན་མངོན་གསལ་དོད་པོ་ཐོན་ཡོང་བ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་གང་ལྟར་མ་འོངས་པ་ལ་ཆ་བཞག་པ་ཡིན་ནའི་ལས་བྱེད་རྒན་པ་ཚོ་གི་གཞོན་པ་ཚོ་ཐོག་ལ་ཡང་ཅིག་དངོས་གནས་བྱམས་བརྩེ་གི་ཐོག་ནས་ཡང་འཛིན་སྐྱོང་གནང་དགོས་ཡ། དེ་ཚོ་ལ་དུས་ནས་དུས་སུ་སློབ་གསོ་གནང་ཡ། ཅིག་དེ་ཨ་ནི་ལས་ཀ་འདྲ་ཁྲ་ལ་ཕྲན་བུ་འགྲིག་མ་འགྲིག་ཆགས་ཡོང་པའི་སྒང་ལམ་སང་དེ་ཚོ་ཐོག་ལ་ཡ་ཅིག་ཚོགས་དང་ཅིག་གཤེ་གཤེ་བཏང་ཡ་སོགས་དེ་འདྲ་མ་ཡིན་པ། འཇམ་པོ་གི་ཐོག་ནས་ཕར་དངོས་གནས་དྲང་གནས་ཅིག་དེ་ཚོའི་རིགས་དེ་བསམ་བློ་ལ་ཡ་འགྱུར་ལྡོག་ཤུགས་ཆེན་པོ་ཕྱིན་བྱས་ནས་ཨོ། དེ་སྤྱི་པའི་ཐོག་ལ་ཡ་ད། གོང་རིམ་འགན་འཁྱེར་མཁན་དེ་འདྲ་ཞིག་འདུག་སོང་ཙང་དེ་འདྲའི་ཅིག་འོག་ལ་ཡང་སོ་སོས་གི་ད་འཚར་ལོངས་བྱེད་བྱས་ནས་མ་འོངས་འདི་ལྟ་བུ་ཅིག་ཡོང་ཡ་ལ་ཡང་འབད་བརྩོན་བྱེད་དགོས་ཡ་དེ་གནད་འགག་ངས་ཆེན་པོ་ཞིག་མཐོང་བསྡད་ཡོད་རེད། ད་ད་ལྟ་སྐུ་ངོ་ལགས་ཀྱིས་ད་ལྟ་ག་ས་དཔེ་དེབ་འདི་ནང་མར་ཅིག་བལྟས་པ་ཡིན་པས་ན། ད་སྐུ་ངོ་ལགས་ཀྱིས་འདས་ཚར་བའི་ད་ལྟ་ལོ་ངོ་44་དེ་གའི་ལྷག་རིང་ལ་ཡ་ཕྱག་ལས་མང་པོ་ཞིག་གནང་བའི་ནང་ལོགས་ནས་ད་སྐུ་ངོ་ལགས་ཀྱིས་སོ་སོ་གི་དྲུང་ཡིག་གནང་མྱོང་འདུག་སློབ་གྲྭ་དང་ས་གནས་ཁག་དེ་ད་ག་ནང་བཞིན་གྱི་སྣེ་ལེན་ཁང་གི་འགན་འཛིན་བཅས་རླུང་འཕྲིན་ཁང་གི་རྩོམ་སྒྲིག་པ། ད་ག་ནང་བཞིན་ནང་སྲིད་བཀའ་བློན། ད་ང་རང་གི་ཧ་གོ་བ་འདི་རེད། ད་ནང་སྲིད་ཀྱི་བཀའ་བློན་བྱས། ད་དེ་འདྲའི་གི་ལས་རིགས་སྣ་ཚོགས་ནང་ལ་ཡ་ད་དེ་འདྲའི་གི་མཉམ་ཞུགས་གནང་མྱོང་འདུག་ད་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཨ་ནི་ད་ཉམས་མྱོང་མང་པོ་ཞིག་བསགས་ཡོད་རེད། ཡིན་ནའི་སྐུ་ངོ་ལགས་ཀྱིས་སོ་སོ་རང་གི་དངོས་གནས་ཀྱི་ད་ཁམས་དང་མཐུན་པ་ཅིག་སོ་སོ་གི་འདོད་པ་ཡོད་པ་ཡང་ན་ཁམས་དང་མཐུན་པ་གི་ཕྱག་ལས་ཅིག་ད་ལྟ་བར་དུ་གནང་བཞག་རྒྱུ་ནང་ནས་ད་ག་རེ་རོབ་ཅིག་གཟིགས་འདུག་ད་ག་ནང་བཞིན་ད་ཕྱག་ལས་དེ་འདྲའི་མང་པོ་གནང་བའི་ནང་ལོགས་ནས་སོ་སོ་ཅིག་ཉམས་མྱོང་རོབ་ཅིག་ག་རེ་ག་རེ་བསགས་གནང་སོང་ཡིན། རེད། ད་ད་གིན་གོང་དུ་ངས་ཞུས་པ་དེ་རེད། ལས་ཀ་དེ་ངས་ད་སྡེ་ཚན་འདྲ་མ་འདྲའི་ནང་ལ་ཡ་ལས་ཀ་ལས་པ་ཡིན་ན། དཔེར་ན་དཔལ་འབྱོར་གྱི་དྲུང་ཆེ་ལྟ་བུ་ཆ་བཞག་པ་ཡིན་ན་ངས་ལོ་7་ལྷག་ཙམ་དཔལ་འབྱོར་དྲུང་ཆེའི་ལས་འགན་ཞུས་པ་རེད། ད་ག་ནང་བཞིན་སྣེ་ལེན་ཁང་ལ་བསྡད་པ་རེད། ཆོས་རིག་ལས་ཁུངས་ལ་བསྡད་ཡོད་རེད། ད་ག་ནང་བཞིན་ནང་སྲིད་ལ་ཡུན་རིང་པོ་བསྡད་པ་རེད། ད་ག་ནང་བཞིན་རླུང་འཕྲིན་ཁང་ལ་བསྡད་ཡོད་རེད། སློབ་གྲྭ་ཁག་ལ་ཕྱིན་ཡོད་རེད། རེད་དེ། ད་སྡེ་ཚན་སོ་སོ་སོའི་གི་ཅིག་ཕ་གིའི་ལས་འགན་དེ་ངོ་བོ་དེ་མ་འདྲ་ཡིན་དུས་སྒང་ལ་ཡ། སོང་ཙང་ཚང་མ་ཅིག་ད་གཅིག་བཟོ་ལྟ་གཅིག་ཡོང་ཐུབ་ཡ་ཡོད་མ་རེད། སྡེ་ཚན་སོ་སོའི་སྒང་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལས་དོན་མ་འདྲ་རེ་རེ་སྒང་ལ་ཡ་སོ་སོ་ལ་ཉམས་མྱོང་མ་འདྲ་རེ་རེ་བསགས་ཡོང་གི་ཡོད་རེད། ཉམས་མྱོང་མ་འདྲ་ཁོ་ལ་ཡ་དཔག་པའི་གི་དཀའ་ངལ་འཕྲད་ཡོང་པའི་སྒང་ལ་ཡང་ཐག་གཅོད་ཀྱི་རིམ་པ་དེ་ཡང་མ་འདྲ་ཞིག་རང་བཞིན་ཡོང་བསྡད་ཀྱི་ཡོད་རེད། ཐག་གཅོད་བྱེད་ཡ་དཀའ་ངལ་འཕྲད་ཡོང་པའི་སྒང་ལ་དེ་ཚོ་གདོང་ལེན་བྱེད་སྟངས་ཀྱི་ཡང་ཐབས་ལམ་དེ་ཡང་མ་འདྲ་མ་འདྲ་རང་བཞིན་ཆགས་ཡོང་གི་འདུག་བ། རེད་དེ། ད་གང་ལྟར་ངའི་ད་ལྟ་ལས་ཀ་ལས་པའི་ནང་ནས་ད་ཅིག་ག་རེ་ཟེར་དགོས་རེད། ཅིག་དམིགས་བསལ་གྱི་ལས་རིགས་དེ་འདྲ་ཞིག་ཐོག་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། ད་ཡིད་ཚིམ་པ་འདྲ་ཅིག་བྱུང་སོང་ཟེར་དམིགས་བསལ་ག་ཞུ་ཡ་ག་མེད་དེ། ད་དུས་རྒྱུན་དུ་ང་རང་གིས་ག་རེ་བསམ་གྱི་ཡོད་རེད་ཟེར་ན། ད་ལྟ་ཕན་ལ་ཡ་ལོ་ངོ་40་ཞེ་གྲངས་རིང་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ད་དབུ་རྒྱལ་བ་རིན་པོ་ཆེ་ནས་བྱས་ནས་ཨ་ནི་ང་རང་ཚོའི་བཀའ་ཤག་རེད། འོ་དེ་ཚོ་གི་ཐོག་ནས་ཡ་ཅིག་ལས་བྱེད་གཞན་གྱིས་བྱེད་མ་ཐུབ་སའི་གི་སྡེ་ཚན་གཅིག་གི་ནང་ལ་ཡ་ཨ་ནི་ང་ལ་རེ་བ་ཞིག་བྱས་ནས་བཏང་པ་ཡིན་དུས། དེ་རེ་བ་དེ་ངས་ཆུད་ཟོས་ལ་མ་སོང་བ་ཞིག་བྱས་ནས་གྲུབ་འབྲས་ཤིག་ཐོན་པ་ཞིག་བྱས་ན་མ་གཏོགས་འགྲིག་གི་མི་འདུག་བསམ་བསམ་འདྲ་ཞིག་གི། དཔེར་ན་དཔེ་མཚོན་རེ་ཞུས་པ་ཡིན་ན། སྦིར་སློབ་གྲྭ་ཐོག་མར་ཚུགས་ཡོང་པའི་སྒང་ལ་ཡ། ཕ་གི་སློབ་གྲྭའི་གི་སློབ་སྤྱི་དང་འགན་འཛིན། ཚེ་ཚད་མང་པོ་བཏང་ཡོད་རེད་དེ་ཧ་ལམ་འགྲོ་ཐུབ་མཁན་བྱུང་ཡོད་མ་རེད། ད་ནང་བཞིན་གྱི་མ་སུ་རི་བོད་ཁྱིམ་གྱི་སློབ་གྲྭའི་གནས་སྟངས་དེ་བར་ལམ་ཅིག་ད་ཛ་དྲག་པོ་ཅིག་གི་ཤེས་ཡོན་རེད། འཛིན་སྐྱོང་རེད། སྒྲིག་འཛུགས་རེད། གང་ཅིའི་ཆ་ནས་ཛ་དྲག་པོ་ཅིག་ཆགས་བྱས་བསྡད་པའི་སྒང་དེ་ཡ། ཨ་ནི་བཀའ་ཤག་ནས་ཐུགས་རེ་གནང་བྱས་ནས་ཕ་གིར་འགྲོ་དགོས་ཀྱི་བཀའ་གནང་བ་གཞིར་བཟུང་གིས། ཅིག་ང་ནང་མི་ཚོ་ལ་ཡང་གོ་བསྡུར་བྱེད་ཀྱི་ཡིན། དེ་གཅིག་ཕྱིན་པ་ཡིན་ན་ངས་འཇོན་ས་མ་རེད་ཟེར་ཡག་གི་ད་ལྟ་ཕན་ལ་ཡང་ངས་ལོ་ངོ་40་ཞེ་གྲངས་རིང་ལ་ཡང་རྩ་བ་རང་ནས་ཞུ་མ་མྱོང་། ད་འདི་གནས་ཚུལ་གཅིག་རེད། སོང་ཙང་དེ་ཡིན་དུས་སྒང་ལ་ཡང་ད་སྡེ་ཚན་སོ་སོའི་ནང་ལ་ཡང་ད་ལས་ཀ་དེ་གྲུབ་འབྲས་ཆེ་ཆུང་སྣ་རེ་ཕུན་ཚོགས་ཡོད་རེད། དཔེར་ན་ཤེས་རིག་གི་ཁོངས་ལ་ཡང་ངས་སློབ་གྲྭའི་གི་ནང་ལས་ཀ་ལས་བཞག་པ་དེ་དང་ནང་སྲིད་ཀྱི་ལས་ཀ་ལས་བཞག་པ་གཉིས་བསྡུར་བ་ཡིན་ན་དེ་ལས་ཀའི་ངོ་བོ་ཁོ་རང་དཔེ་ཁག་ཁག་ཆགས་བྱས་དེ་ཡིན་དུས་ཁོ་རིགས་མ་འདྲ་ཞིག་རང་བཞིན་ཆགས་བསྡད་ཀྱི་ཡོད་རེད། རེད་དེ་ད་ད་ལྟ་ངས་ད་གིན་གོང་དུ་ཞུས་པ་ཞིག་སོང་གི་ངའི་གི་སྤོབས་པ་ཆེ་ཤོས་ཤིག་ག་རེ་ཡོད་རེད་ཟེར་ན། ད་གཞུང་གི་ཐུགས་རེ་གང་གནང་ས་དེའི་ཐོག་ལ་ཡང་སོ་སོས་ཤར་བསྐྱོད་བྱེད་པ་ཙམ་མ་ཡིན་པའི་གི་ལས་དོན་དེ་ཚོའི་ཐོག་ལ་ཡང་དངོས་གནས་ཅིག་ས་རིས་ཐང་ལ་ཡང་གསལ་ཡ་ནང་བཞིན་ཅིག་གི་གྲུབ་འབྲས་རྒྱ་ཆེའི་མང་ཚོགས་ཚང་མས་གི་དངོས་སུ་མཐོང་རྒྱུ་ཡོད་བསྡད་པ་ཅིག་ད་ཞབས་ཕྱི་ཞུས་ཡིན་བསམ་ཡ་གི་དེ་སྤོབས་པ་དེ་ང་དུས་རྒྱུན་དུ་བསམ་བློའི་ནང་ལ་ཡོད་བསྡད་པ་ཅིག་ཏུ་ཆགས་བསྡད་ཞུ་བ་ཡིན། ད་ལྟ་སྲི་ཞུ་བའི་ཉིན་དེབ་ཟེར་གྱི་དེབ་འདི་གི་ཤོག་གྲངས་23་ནང་ལ་མར་དུ་ཅིག་བལྟས་པ་ཡིན་པས་ན་ད། དངུལ་དངོས་བཟོས་པའི་ཉེས་འཛུགས་དང་ཞུ་གཏུག་གི་རིམ་པ་ཟེར་ཅིག་ད་དེའི་ནང་ལ་ཡང་སྐུ་ངོ་ལགས་ཀྱིས་གཙོ་བོ་དེ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་གནང་ཡ་བྱས། ད་ག་ནང་བཞིན་གྱི་ད་ས་གནས་ཁག་ལ་ཡང་སྲི་ཞུ་བ་གནང་བའི་སྐབས་ལ་ཡང་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་པ། ད་དེའི་སྐོར་ལ་དེ་འདྲ་ཞིག་གསུངས་གནང་ཤག་ད་དེའི་སྐོར་ལ་སྐུ་ངོ་ལགས་ཀྱིས་ཨ་ནི་འགྲེལ་བཤད་ཐུང་ཐུང་ཞིག་གསུང་རོགས་གནང་། དེ་རྩ་བའི་ད་ལོ་རྒྱུས་རིང་པོ་ཞེ་དྲག་རེད། ལོ་རྒྱུས་རིང་པོ་རེད། ད་དུས་ཚོད་རེ་གཅིག་ཁོའི་ཆ་ནས་ཡ་ངས་རྡོག་རྡོག་འདྲ་ཞུས་པ་ཡིན་ན། ལས་བྱེད་ས་གནས་གང་ལ་ཡ་གཞུང་གི་མཛུབ་མོ་གང་སྟོན་ལ་ཡ་ཕྱིན་དཀའ་ལས་བརྒྱབ་བསྡད་མཁན་དངོས་གནས་དྲང་གནས་ལས་བྱེད་ཅིག་གི་ཕྲ་ལ་ཕྲན་བུ་གི་ཅིག་ད་ལས་ཀ་བྱེད་སྟངས་ཕྲ་ལ་ཕྲན་བུ་སུ་ལ་ཡིན་ནའི་སྐྱོན་ནོར་འཁྲུལ་མ་ཡོང་ཅིག་ཡོད་མ་རེད། དེ་འདྲ་ཡོང་པའི་གང་དང་གཅིག་བྱས། ལྷག་པར་དུ་གཅིག་ལས་བྱེད་གཅིག་གི་ཐོག་ལ་ཡང་ལྷག་བསམ་རྣམ་དག་ལས་ཀ་ལས་བསྡད་པའི་སྒང་ལ་ཡང་ཨ་ནི་སེམས་ཤུགས་བཅག་ཡག་གི་དེ་འདྲའི་གི་ཨ་ནི་ཕྱོགས་དཔུང་སྒྲིག་ཅིག་བྱས་ནས་ཐུབ་ཚོད་བཏང་ཡག་དང་བརྙས་བཅོས་བྱེད་ཡག་སོགས་དང་འདྲ་དེ་འདྲའི་གི་ངའི་གི་ད་ལོ་རྒྱུས་དེ་ཚོའི་ཐོག་ལ་ཡང་འབྲེལ་བ་མང་པོ་ཡོད་རེད། ད་གཅིག་དང་གཉིས་སྐོར་དམིགས་བསལ་ཞུ་དགོས་མི་འདུག་ཅེས་དེ་འདྲའི་ཡིན་དུས་སྒང་ལ་ད་དེ་འདྲའི་གི་གཅིག་ལྐོག་ཟ་རུལ་སུངས་ཟེར་ན་འདྲ། གཅིག་རྒྱུ་ཟས་པ་རེད་ཟེར་གྱི་ཡོད་ན་འདྲ། དེ་འདྲའི་གི་ད་གནས་ཚུལ་ཡག་འདུག་ལས་བྱེད་འདྲ་མ་འདྲའི་སྒང་ལ་གནས་ཚུལ་ལྷག་ཡག་གི་ཅིག་རྒྱུ་དང་རྐྱེན་མང་པོ་ཡོད་རེད། བྱས་ད་དེ་ཚོའི་ནང་ནས་དཔེར་ན་ངའི་གི་གནས་སྟངས་བཟོ་ལྟ་དེ་ཆ་བཞག་པ་ཡིན་ན། དེ་རེད། ད་གང་ལྟར་སོ་སོའི་གི་ལས་ཀ་ཅིག་ཁ་རི་ཁ་ཐུག་བླ་མ་དཀོན་མཆོག་ ཅིག་དེ་འདྲའི་ཅིག་ཤུགས་ཆེན་པོ་བྱེད་པའི་གི་རྒྱུ་མཚན་ལ་བརྟེན་ནས། ཨ་ནི་རེ་ཟུང་དགའ་མ་དགའ་བྱེད་བྱས་ནས། དཔུང་བསྒྲིགས་ནས་ཡུལ་ལུང་ཕྱོགས་སྒྲིག་བྱེད་ཡ་སོགས་དེ་འདྲའི་བྱུང་བ་རེད། དེ་ཚོའི་ཐོག་ལ་ཡུལ་ལུང་ཕྱོགས་སྒྲིག་བྱེད་པ་ཁོ་ལས་བྱེད་བྱེ་བྲག་པ་གཅིག་གི་དང་མི་མང་གཅིག་གི་ཁོ་ཕྱོགས་སྒྲིག་བྱེད་པའི་གནས་ཚུལ་གཅིག་རེད་དེ། དེ་ཚོ་ལ་ཡང་རྒྱབ་ལོགས་ནས་གང་ལ་ཡང་གཞུང་ངོས་ཀྱི་རྒྱབ་རྩ་ཐོན་ཡ་ཞིག་བྱས་ནས། དཔེར་ན་ངའི་གི་ཁ་མཆུ་སོགས་དང་འདྲ་ཆ་བཞག་པ་ཡིན་ན་སྔ་རྗེས་རིམ་པ་ཞིབ་འཇུག་ཐེངས་མ་གསུམ་ཙམ་བྱས་ཡོད་རེད། ཐོག་མ་དུ་བ་ལས་བྱེད་གཉིས་ཙམ་བཏང་ནས་ཞིབ་འཇུག་གཅིག་བྱས་པ་རེད། དེའི་ཕར་ལོགས་ནས་བསྐྱར་དུ་ཨ་ནི་ད་ལས་བྱེད་སྐུ་བགྲེས་པ་ཁོ་རང་མི་བཞི་ལྔ་ཅིག་ཚོགས་ཆུང་བཟོས་ཕྱིན་བཅད་ཀྱི་ཡོང་བ་རེད། ཉི་མ་བརྒྱད་དགུ་བཅུ་གྲངས་ཤིག་ས་གནས་གང་བསྡད་ཅིག་བྱས་ནས་དཀའ་ངལ་མང་པོ་བཟོས་ཡོད་རེད། ད་དེའི་གའི་མཐའ་མའི་ཐག་གཅོད་དེ་དྲང་བདེན་མ་བྱུང་ཅིག་བྱས་ནས། ངས་ད་བཀའ་ཤག་རེད། སྤྱི་འཐུས་ལྷན་ཁང་དེ་ཚོ་ལ་ཡ་ད་སྙན་སེང་ཞུས་ནས་རྒྱུན་ལས་དང་དེ་བཞིན་རིགས་དེ་ཆ་ཚང་ལྷན་འཛོམས་གནང་ཅིག་བྱས་ནས། སོ་སོའི་གི་དེ་སྔའི་གི་ལས་ཀ་ལས་སྟངས་ཅིག་དེ་ཚོ་རིགས་དེ་ཆ་ཚང་གསལ་བཤད་བྱས་ནས། གང་ལྟར་ད་ཚོགས་ཆུང་ཅིག་ངེས་པར་དུ་དྲང་ཚུགས་ལྡན་པའི་གི་མི་སྣ་ཅིག་ཏོག་ཙམ་ཆབ་སྲིད་ཀྱི་རྒྱབ་ལྗོངས་ཡོད་དེ་ངས་ཅིག་སོ་སོའི་ཕོར་པ་སྒོར་རྒྱག་མ་གཏོགས་ཅིག་གི་མ་མཐོང་མཁན་དེ་འདྲས་མ་ཡིན་པ། ཆབ་སྲིད་ཀྱི་ཐོག་ནས་ཡང་གནས་ཚུལ་བསམ་ཤེས་ཐུབ་མཁན་དེ་འདྲས་ཀྱི་མི་སྣ་ཅིག་གི་ཚོགས་ཆུང་ཟུར་དུ་བཙུགས་ན་མ་གཏོགས་ཅིག་རྩ་བ་རང་འགྲིག་གི་མི་འདུག་དེ་འདྲས་བཙུགས་ནས་ཨ་ནི་ཐག་གཅོད་ཅིག་མ་བྱུང་བར་དུ་ཡང་དེ་ངས་ད་རྩ་བ་རང་ཁས་ལེན་གྱི་མེད་ཞུས་བྱས་བྱས་ནས། ཨ་ནི་ད་ཁ་མཆུ་དེ་ངའི་སྒང་བཙུགས་བཞག་པ་ཡིན་དུས། ད་ང་མཐའ་མའི་འུ་ཐུག་བྱས་བྱས་ནས་རྩ་བ་རང་བདག་པོ་རྒྱག་མཁན་མེད་པ་ཡིན་དུས། ངས་སྤྱི་དངུལ་ནས་200,000་ཙམ་ཞིག་བཏོན་པ་རེད། མ་བཏོན། བཏོན་པ་ཙམ་མ་ཡིན་པའི་གི་དེའི་སྐབས་དེ་ད་ས་གནས་ཀྱི་སློབ་སྤྱི་རེད། ས་གནས་ཀྱི་འཐུས་མི་ལས་བྱེད་རྒན་གྲས་གཞོན་གསུམ་ཚང་མ་ངའི་ཡིག་ཚང་ནང་ཚུར་སྐོང་བྱས་ནས་དངུལ་འདི་འདྲ་བཏོན་ཡོད་ད། དེ་ཐུབ་ཡ་དེ་ངས་གཞུང་གི་གནད་དོན་དང་འབྲེལ་བའི་ཁ་མཆུ་ཐུག་པ་རེད། ཁ་མཆུ་དེ་ངའི་ཕར་ཐོག་ལྷག་པའི་ཁ་མཆུ་དེ་ཕར་ཐོག་རང་ལ་ངས་གཙང་མ་བཟོ་གི་རེད་མ་གཏོགས་ཅིག་གི་དེ་ངས་ཉེས་པ་དེ་ཕ་གི་བསགས་པའི་སྡིག་པ་དེ་སྤུ་གུ་ལ་འཁྱེར་བཅུག་མ་རེད། དེ་གང་གཙང་མ་བཟོ་ཡ་ཡིན། དེ་གཙང་མ་བཟོ་ཡ་ལ་ཡ་དེ་གནས་ཚུལ་ཚེ་ཁ་མཆུ་དེ་ལས་དོན་དང་འབྲེལ་བའི་ཐུག་བཞག་པ་ཡིན་དུས་གང་ལ་ཡ་ཨ་ནི་ད་གཞུང་གི་འགྲོ་སོང་བཏང་ཡག་གི་དངུལ་ཅིག་ངས་དེ་ནས་མ་བཏོན་པ་ཡིན་ན། དེ་གཞུང་གི་ལས་དོན་ཐོག་ལ་ཡང་ལས་ཀ་དཀའ་ལས་རྒྱབ་བཞག་པའི་གི་དེ་རྙོག་དྲ་དེ་ངས་སྒེར་གྱི་འགྲོ་སོང་བཏང་བྱས་ཁ་མཆུ་གཏུག་ཡག་གི་གནས་སྟངས་དེ་མེད་པ་ཡིན་དུས། ད་དེ་ཚོ་རིགས་དེ་ཆ་ཚང་གཅིག་ཡ་སྙན་སེང་ཞུས་པའི་སྒང་ལ་ཡ་ཡིན་ནའི་དེ་ག་ཚོ་བདག་སྤྲོད་མ་གནང་བ་རེད། མཐའ་མའི་ངས་གི་དངུལ་དེ་བཏོན་དགོས་ཡག་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ད་སིམ་ལ་ང་དེ་དུས་སིམ་ལའི་ས་གནས་འགོ་འཛིན་རེད། སིམ་ལའི་ཧའི་ཀོར་ཊི་གི་ནང་ལ་ཡ་དེ་དུས་ང་ཚོ་ཁྲིམས་ཞིབ་ཁང་ཆེན་པོ་ཚུགས་ཡོད་མ་རེད། དེ་ཡིན་དུས་སྒང་ལ་ཡ་ཨ་ནི་རྒྱ་གར་གྱི་ཁྲིམས་ལ་ཡ་གཏུགས་ནས་དེ་བརྡར་ཤ་བཅད་བྱས་ནས་གཙང་མ་གཙང་རྐྱང་བཟོ་ཡག་གི་དམིགས་ཡུལ་གཅིག་ངས་འདུག་སེ་བཅངས་པ་རེད། ད་དེ་ནས་ཚུར་ཡོང་བཀའ་ཤག་རེད། སྤྱི་འཐུས་ལྷན་ཚོགས་རེད། རྒྱུན་ལས་ཚང་མ་ཚོགས་ནས་བཀའ་བསྡུར་མང་པོ་གནང་བའི་མཐའ་མ་དེ་ཡ་སྤྱི་འཐུས་སྐབས་དེ་སྐུ་ངོ་ཉི་མ་བཟང་པོ་ལགས་རེད། ཚོགས་གཞོན་དེ་ཨ་ནི་དེ་རེད། རྒན་བློ་བཟང་ཆོས་ལྡན་ལགས་ཟེར་ཅིག་སྐུ་ཞབས་སྐུ་གཟུགས་རིང་པོ་8000་ཅིག་དེ་འདྲ་བྱས་ཁོ་རང་གཉིས་རེད། སྐབས་དེ་གི་རྒྱུན་ལས་ཚང་མ་སྐོང་བ་ཅིག་བྱས་ནས་ངས་གནས་སྟངས་དེ་ཚོ་རིགས་དེ་ཆ་ཚང་རྒྱུན་ལས་ལ་གསལ་བཤད་ཞུས། ཞུས་ནས་ད་ཚོགས་ཆུང་འདི་ཚུགས་པའི་སྒང་ལ་ཡ་གཞུང་གི་ལས་བྱེད་ཅིག་སྒང་ལ་ཞིབ་འཇུག་བྱེད་པའི་སྒང་ལ་ཡ་གཞུང་གི་ལས་བྱེད་ཀྱི་མི་སྣ་ཞིབ་བཤེར་བཙུགས་པ་ཡིན་ན་དེ་ཚོ་གི་ཕྱོགས་རིས་བྱེད་ཀྱི་འདུག་དཔུང་ཁྲིད་ཀྱི་འདུག་ཅིག་ད་ང་ལ་ཡང་གནས་ཚུལ་བྱུང་བ་རེད། གནས་ཚུལ་དེ་ཟ་སེམས་བཅངས་བཞག་ཟེར་ཡ་དང་ལྡོག་པའི་གཞི་གི་བྱེད་སྟངས་འགྲིག་གི་མི་འདུག་ཟེར་ཡ་དེ་འདྲ་ཡོད་རེད། ལྡོག་པའི་གཞི་ཅིག་ཡོད་པའི་རྒྱུ་མཚན་ཐོག་ནས་ང་ལ་རྙོག་དྲ་དེ་ཚུགས་པ་རེད། ལྡོག་པའི་གཞི་དེ་རེད་འདུག་རེད་མི་འདུག་ད་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། དེ་ཐག་གཅོད་ཚང་མ་ཞིག་ཡོད་མ་རེད། ཨ་ནི་ཟ་སེམས་བཅངས་བཞག་ཟེར་ཏེ་ངས་ཀྱི་ཨ་ནི་གཞུང་གི་དངུལ་ཟ་སེམས་བཅངས་པ་དེ་ཚོགས་ཆུང་མི་ཚོ་གིས་ག་འདྲས་སེ་མངོན་ཤེས་ཤེས་ཀྱི་ཡོད་རེད། ད་དཔེ་མཚོན་འདི་འདྲ་འདྲ་རེད། ད་དེ་འདྲ་འདྲ་ག་ནས་ཉེས་འཛུགས་བྱེད་བྱས་ནས་ད་མཐའ་མའི་ང་ལ་ཡང་གནས་ཚུལ་འདི་རྙོག་དྲ་འདི་ཁ་མཆུ་ང་ལ་དོན་ཚན་15་16་བཙུགས་པ་རེད། བཙུགས་བཞག་པ་དེ་ཚོ་རེད་དེ་ཁྱེད་རང་ལ་ཡང་ཁ་མཆུ་འདི་འདྲ་ཞིག་བཙུགས་འདུག་ད་འདི་ལ་ཡང་ཁྱེད་རང་གསལ་བཤད་བྱེད་ཡ་ག་རེ་ཡོད་ཞེས་བྱས་ནས་ང་ལ་གོ་སྐབས་སུ་ངས་ཆུ་ཚོད་སྐར་མ་གཅིག་གཉིས་དུས་ཚོད་སྤྲད་ཡོད་མ་རེད། ཡང་ཞིབ་ཅིག་རྙོག་དྲ་བཙུགས་མཁན་གྱི་རྙོག་དྲ་བཙུགས། རྙོག་དྲ་བཙུགས་མཁན་གྱི་ཆ་ཚང་ཡ་གི་བདག་པོ་རྒྱབ་བྱས་ནས་ངའི་གི་བསམ་ཚུལ་ག་རེ་ཡོད་མེད་དང་གསལ་བཤད་བྱེད་ཡ་གོ་སྐབས་གང་ཡང་མ་སྤྲད་པའི་ཐོག་ནས་ཡང་མཐའ་མའི་ཨ་ནི་ཞིབ་འཇུག་ཚོགས་ཆུང་དེ་མ་ད་ཅིག་རེད། ཞིབ་འཇུག་ཚོགས་ཆུང་ཐེངས་མ་གཉིས་ཚུགས་པ་རེད། ཚུགས་པ་འདི་གའི་ཐག་གཅོད་དེ་དྲང་བདེན་མ་བྱུང་བ་ཞིག་ཡིན་དུས་སྒང་ལ་ངས་རྩ་བ་རང་ཁས་མ་ལེན་པ་རེད། བྱས་ད་བཀའ་ཤག་དང་ཨ་ནི་སྤྱི་འཐུས་ལ་ཡང་ཞུ་གཏུག་བྱས་ནས་ད་བཀའ་ཤག་སྤྱི་འཐུས་ལ་ངས་ག་རེ་ཞུས་ཡོད་ཟེར་ན། ཚོགས་ཆུང་འདིའི་གི་ནང་ལ་ཡ་ཨ་ནི་གཞུང་འབྲེལ་གཞུང་དོན་ཅིག་ང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཞུང་ཞབས་པ་ཤ་སྟག་མ་ཡིན་པ། དེའི་ནང་ལ་ཡང་བོད་མི་མང་གི་ཨ་ནི་སྤྱི་འཐུས་ཀྱི་སྐུ་ཚབ་ཅིག་ཏོག་ཙམ་ཆབ་སྲིད་ཀྱི་གནས་སྟངས་དང་ལས་དོན་དེ་ཚོའི་ཐོག་ལ་ཡང་ཅིག་གང་ལ་གང་འཚམ་དགོངས་པ་རྒྱ་ཆེན་པོ་བཞེས་ཐུབ་མཁན་དེ་འདྲའི་གི་མི་སྣ་གཉིས་དེའི་ནང་ལ་ཡང་ངེས་པར་དུ་བཙུགས་དགོས་ཀྱི་ཡོད་ཅེས་བྱས་ནས་དེ་ཞུས་པ་རེད། དེ་ཞུས་པ་གཞིར་བཟུང་གིས་ཨ་ནི་བཀའ་ཤག་ཅིག་སྤྱི་འཐུས་ཀྱི་ཐོག་ནས་དམིགས་བསལ་ཐུགས་ཁུར་ཆེན་པོའི་ཐོག་ནས་ཡང་དེ་ཚོ་བཀའ་ཤག་ལ་ཡང་བཀའ་བསྡུར་གནང་ཅེས་བྱས་ནས་མཐའ་མའི་གི་ཚོགས་ཆུང་བཙུགས་པ་རེད། ད་ཚོགས་ཆུང་འདིའི་ནང་ལ་ཡང་སྤྱི་འཐུས་ཀྱི་སྐབས་དེའི་སྒང་ལ་སྐུ་ངོ་ལྷ་རྒྱ་རི་ཁྲི་ཆེན་རིན་པོ་ཆེ་ཡོད་རེད། སྤྱི་འཐུས་ངག་དབང་རབ་རྒྱས་གཉིས་སྤྱི་འཐུས་ནང་ནས་ཕེབས་པ་རེད། ཨ་ནི་བོད་མིའི་སྒྲིག་འཛུགས་ནང་ནས་ཡང་བཀའ་དྲུང་སྐབས་དེ་གི་སྐུ་ངོ་ངག་དབང་ཆོས་བཟང་ལགས་རེད། ཕྱི་དྲིལ་གྱི་དྲུང་ཆེ་ལས་འཕར་སྐུ་ངོ་རྒྱ་རི་རིན་པོ་ཆེ་ད་དམ་པ་ཁོ་རང་ཡོད་རེད། དེའི་སྒང་ལ་ཡང་དཔལ་འབྱོར་གྱི་སྐབས་དེ་གི་དྲུང་ཆེ་ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་དམ་པ། ཁོ་རང་ཚོ་ལས་གྲུབ་བཞག་པའི་གི་ད་གང་ལྟར་ཚོགས་ཆུང་བཙུགས་བྱས་ནས་ཡང་ཉི་མ་10་15་ཅིག་ཞིབ་འཇུག་བྱས་པ་རེད། ད་ཞིབ་འཇུག་བྱས་པའི་མཐའ་མ་དེ་ཡང་ཨ་ནི་ཉེས་པ་དེ་རང་འཇགས་བཞག་གནས་རིམ་དེ་མར་བཅག་ད་དེ་བཅག་དགོས་ཡ་གི་གནད་འགག་དེ་ཁྱེད་རང་གི་སྤྱི་པའི་གི་ཁྱེད་རང་སྤྱི་པའི་གི་ག་རེ་ཟེར་ཁྱེད་རང་ལ་ཡ་འགན་ཡོད་དེ་ངས་མི་གཅིག་གི་སྤྱི་པའི་གི་དངུལ་ལ་ཡ་ལག་རྩེད་རྩེ་བྱས་དངུལ་བཏོན་ཡ་དེ་ཚོ་རྩ་བ་རང་འགྲིག་མི་འདུག་ཞེས་བཞིན་གསུངས་པ་རེད། དེ་ངས་དངུལ་བཏོན་དགོས་ཡ་གི་རྒྱུ་མཚན་དེ་ལེའུ་ཁ་ཁ་རེད་མ་གཏོགས་ཞིག་གི་དེ་ལེའུ་གི་ང་ལ་སྐྱོན་བརྗོད་ཀྱི་ལེའུ་དང་དེ་འབྲེལ་བ་ཧ་ལམ་ཡོད་མ་རེད། དེ་ལེའུ་དེ་ཟུར་དུ་བཞག་དེ་ཟུར་དུ་བཞག་ནས་ཉེས་པ་ག་རེ་བཏང་གི་ན་བཏང་པ་རེད་མ་གཏོགས་ཅིག་གི་དཔྱད་ཁྲ་དང་པོ་གི་དེ་གི་འབྲུ་དོན་གཞི་བཟུང་གི་ངས་ཉེས་པ་རྩ་བ་རང་ནས་འཁེལ་ཐུབ་ཀྱི་མ་རེད། ཨོ་ད་དེ་འདྲ་ཡར་མར་ཞུས་ཤིག་ཤང་གང་ལྟར་མཐའ་མའི་ཨ་ནི་ད་མི་མང་པོ་ཅིག་གིས་བར་འདུམ་ཟེར་ནས་ག་རེ་ཟེར་ནས་ཅིག་ཚུལ་དུ་རེ་སྐུལ་འདྲ་མང་པོ་བྱུང་བ་ཡིན་དུས། ད་དེ་ག་ཚོད་ཅིག་ཡིན་གྱི་རེད། ད་ཚོད་བྱས་ན་བསམ་བསམ་འདྲ་ཅིག་སོ་སོ་དགའ་ས་ཉེ་ས་མང་པོ་ཅིག་གིས་རེ་སྐུལ་བྱུང་བ་གཞིར་བཟུང་གིས་མཐའ་མའི་ད་ངོས་ལེན་ཞུས་པ་རེད། ད་གནས་སྟངས་དེ་འདྲ་ཞིག་རེད། དེ་ད་ངས་ག་རེ་ཟེར་བ་རེད་ཟེར་ན་དོན་དག་ཕྱོགས་མཐའ་ཁག་དང་དེ་ཚོའི་ནང་ལ་ཡང་ཕྱོགས་མཐའ་ཁག་ལ་ཡིན་པ་ཡིན་ན་རེད། ཅིག་སྒྲིག་འཛུགས་ཀྱི་ཡ་གི་དབུས་ལ་ཡང་ཕྱག་ལས་གནང་མཁན་ཡོད་པ་ཡིན་ན་འདྲ། དམིགས་བསལ་གྱི་ཕྱོགས་མཐའ་ཁག་ལ་ཡང་ཕྱག་ལས་གནང་མཁན་དེ་ཚོའི་རིགས་དེ་ལྷག་བསམ་རྣམ་དག་ལས་ཀ་ཡག་པོ་ཅིག་ལས། དེ་ལས་པའི་སྒང་ལ་ཡང་དེ་ཚོའི་སྒང་ལ་ཡང་ཨ་ནི་སྐབས་རེ་དགའ་མ་དགའ་དེ་འདྲའི་གི་ཨ་ནི་ལས་བྱེད་རེ་ཟུང་གིས་ཅིག་འབུར་འཇོམས་བྱེད་ཡ་དང་རྐུབ་བཀྱག་ཞུ་ཡ་དང་ཡར་བས་བརྒྱུད་ནས་དེ་ཚོའི་ཐོག་ལ་ཡང་ཅིག་ཁྱད་གསོད་བྱེད་བྱས་ནས་དཀའ་ངལ་འཕྲད་པ་དེ་འདྲས་ད་ངའི་སྒང་ལ་ཡང་བྱུང་ཡོད་རེད་དེ། ལས་བྱེད་ང་དང་ང་འདྲ་བའི་གི་ལས་བྱེད་མང་ཉུང་ཅིག་ཐོག་ལ་ཡང་དཀའ་ངལ་ཧ་ལས་པའི་ཤུགས་ཆེན་པོ་འཕྲད་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་མ་འོངས་པ་ལ་ཡང་ད་ག་འདྲ་ང་རང་ཚོའི་ཕལ་ཆེར་མ་འོངས་པ་ལ་ཡོང་མདོག་ཁ་པོ་མ་རེད། ད་དེ་ཚོའི་རིགས་དེ་མི་རབས་དང་མ་སོང་གང་གང་འཚམ་རྫོགས་ཚར་བ་ཡིན་དུས། ད་མ་འོངས་གཞོན་སྐྱེས་ད་ལྟ་ཡོད་བསྡད་པའི་འགན་འཁྱེར་མཁན་རེད་ཅིག་དེ་ཚོའི་ཐོག་ནས་ཡང་ད་དགོངས་པ་བཞེས་ཕྱོགས་རེད་ཅིག་དེ་ཚོའི་ཐོག་ལ་ཡང་དམིགས་བསལ་གྱི་ད་ཅིག་དུས་ཚོད་ཀྱི་འགྱུར་བ་དང་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ལ་དཔག་པའི་གི་ད་གོམ་པ་སྤོ་དགོས་ཡ་གི་གནས་སྟངས་དེ་སླེབས་ཤག་ཞེས་བྱས་ནས་ངས་ད་མདོར་བསྡུས་འདྲ་དེ་ཞུ་ཡ་ཡིན། ད་ལྟ་མཐའ་མ་དེ་ལ་ཡ་ཨ་ནི་ང་སྐུ་ངོ་ལགས་འདི་ཅིག་ཞུས་ན་བསམ་སོང་། ད་ད་ལྟ་ང་ཚོ་བོད་ཀྱི་བང་ཆེན་གྱི་ད་རེས་བཅར་འདྲི་ལེ་ཚན་འདི་གི་བརྒྱུད་ནས་ད་ད་ལྟ་སྐུ་ངོ་ལགས་ཀྱི་ཕྱག་དཔེ་ད་ལྟ་འདི་དང་འབྲེལ་བའི་ཐོག་ལ་ཡ་ད་གཞོན་སྐྱེས་རེད། གཞོན་སྐྱེས་ཀློག་པ་པོ་དེ་འདྲས་རེད། ད་ག་ནང་བཞིན་གྱི་ད་བོད་མི་དེ་ཚོ་ལ་ཡ་ཅིག་སྐུ་ངོ་ལགས་ཀྱི་དཔེ་དེབ་འདི་དང་འབྲེལ་བའི་ཐོག་ལ་ཅིག་དམིགས་བསལ་བཀའ་མོལ་རོགས་ཅིག་གསུང་ཡ་ཡོད་ན། ལགས་སོ། ད་རྩ་བའི་ངའི་གི་དེབ་དེ་ད་སྟོན་ཡག་གི་དམིགས་ཡུལ་གཙོ་བོ་འདྲ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆ་ཤས་ད་རྩ་བ་སྒྲུབ་ཐུབ་ཡ་རྩ་བ་རང་ནས་ཡོད་མ་རེད། ད་ང་རང་ང་རའི་དཔག་ཚོད་ཀྱི་ཆ་ཤས་ཙམ་ཞིག་སྒྲུབ་ཐུབ་ཡ་གི་གནས་ཚུལ་གཅིག་རེད། དེའི་ཐོག་ལ་ཡ་ད་དེ་འདྲ་གཅིག་ད་ག་ད་དམིགས་ཡུལ་སེམས་ཅན་གཅིག་དེབ་ཅིག་བར་ལམ་བཏོན་པ་རེད་དེ། དེ་ང་རང་ཚོས་དགའ་མ་དགའ་དེ་འདྲའི་རེ་ཟུང་གི་ཐོག་ནས་ཡ་དེབ་འདི་ཁོ་རང་གི་དཔལ་འབྱོར་བཟོ་ཡག་གི་ཆེད་དུ་རེད་མདོག་མདོག་འདྲ། རེ་ཟུང་གི་དེབ་འདི་མཐོང་ཡོང་དུས་སྒང་ལ་ཡ་དེ་ལ་ཡ་ཆབ་སྲིད་ཡོད་རེད་མདོག་མདོག་འདྲ། རེ་ཟུང་གི་ཡང་དེབ་འདི་ག་རེ་ཟེར་དགོས་རེད། ཅིག་ཁ་མཆུ་ཨང་20་པ་དང་ད་བཀའ་ཤག་ལ་ཡང་བཙུགས་བཞག་པའི་ཁ་མཆུ་ཨང་20་དང་འབྲེལ་བ་ཡོད། དེ་ཚོར་ལྟ་རྒྱུ་ཡོད་མ་རེད། ཆོ་ཡོད་མ་རེད་ཟེར་མཁན་སོགས་དང་འདྲ། དེ་འདྲའི་ཅིག་མིག་བརྒྱུད་ནས་གང་ཡང་མ་མཐོང་བ་དང་རོ་མ་མཐོང་གོང་ནས་ངུ་བསྡད་མཁན་འདྲ་དེ་འདྲའི་སྤྱི་ཚོགས་ནང་ལ་གང་ལ་གང་འཚམ་ཡོང་གི་ཡོད་ས་རེད། སོང་ཙང་ད་ད་རིང་བརྙན་འཕྲིན་འདིའི་བརྒྱུད་ཅིག་བྱས་ནས་དེབ་འདིའི་ནང་ལ་ཡང་ངའི་གི་དངུལ་གྱི་བཟོ་ཡག་གི་དམིགས་ཡུལ་གང་ག་མེད། ཅིག་དེབ་ཀྱི་འགྲོ་སོང་བཏང་པ་དང་དེབ་ཀྱི་རིན་འབབ་བྱས་པ་ཡིན་ན་ངས་འགྲོ་སོང་མང་ང་ཕྱིན་ཡོད་མ་གཏོགས་དེབ་ཀྱི་ རིན་པ་ཡང་ཕལ་ཆེར་ལོན་ཡག་གི་གནས་སྟངས་ག་གེ་མེད། དངུལ་གྱི་དོན་དག་རྩ་བ་རང་ནས་མེད། དེའི་ཐོག་ལ་ཆབ་སྲིད་ཟེར་ཡག་གི་དེ་འདྲ་སྣེ་གཅིག་གི་སྐད་ཆ་ཚིག་གཅིག་མེད། གཉིས་པ་དེ་རེད། གསུམ་པ་དེ་ཡང་ཁ་མཆུ་ཨང་20་རྩ་བའི་དང་འབྲེལ་བ་ཆགས་དགོས་ཀྱི་ཡོད་རེད་དེ། ཅིག་འདི་ཚོའི་ཐོག་ལ་ཡང་ཡི་གེ་ཚིག་གཅིག་གང་ལྟར་དེའི་ནང་ལ་བཀོད་མེད། གལ་སྲིད་ཡང་འདི་ཚོའི་ཐོག་ལ་ཡང་བཀོད་དགོས་ཀྱི་འདུག་རྒྱ་ཆེའི་མང་ཚོགས་མཁྱེན་དགོས་ཀྱི་འདུག་བསམ་ཡག་གི་ཡང་དགོངས་པ་ཡོད་དེ་ངས་དེ་འདྲ་ཡིན་པ་ཡིན་ན། རིམ་པས་རིམ་པས་འབྲེལ་བ་གནང་པ་ཡིན་ན་ངས་ད་དེབ་གཉིས་པ་ཅིག་བཏོན་ཡ་དེའི་ནང་ལ་ཡང་ད་གནས་ཚུལ་གལ་ཆེ་དེའི་ནང་དེབ་དང་པོའི་ནང་ལ་ཡང་བཀོད་མ་ཐུབ་གང་ལ་གང་འཚམ་ལྷག་བཞག་དེ་ཚོའི་ནང་ལ་རིམ་པས་བཀོད་ཡག་གི་ཏན་ཏན་ངས་འབད་བརྩོན་ཞུ་གི་ཡིན་ཟེར་བྱས་ནས་ད་འདི་ང་གསལ་པོ་བཟོ་ཡག་གི་འདོད་པ་གཅིག་བྱུང་སོང་། དེ་ནས་ད་ལྟ་གཅིག་འདི་རེད། བྱས་ད་མ་འོངས་པ་ལ་ཡང་ད་ལྟའི་གི་དེབ་འདི་གི་ཕྱི་ལོགས་ནས་ཚུར་ད་ལྟ་ཕན་ལ་ཡང་ད་ཁ་པར་འབྱོར་ཡོང་བའི་དང་ཅིག་དེ་འདྲའི་དངོས་སུ་ཐུག་པའི་སྒང་ལ་ཡང་ད་མི་སྣ་མང་པོ་ཅིག་ཧ་ལས་པའི་ཐུགས་སྣང་ཆེན་པོ་གནང་ནས་དེ་ཚོའི་ཐོག་ལ་ཡང་ལོ་རྒྱུས་ཁ་གསལ་གཏིང་གསལ་དཔེ་ཞིབ་ཚགས་པོ་ཅིག་ཡིག་ཚོགས་མང་པོ་མ་ཡིན་པ་དོན་དག་གོ་རྒྱུ་ཡོད་འདུག་པ་དཔེ་མ་སྲིད་ཡག་པོ་འདུག་ཞེས་བྱས་ནས་དེ་འདྲ་ཡང་བསྔགས་བརྗོད་གནང་མཁན་མ་ཉུང་བ་ཅིག་ཏན་ཏན་འདུག་སོང་ཙང་ད་མ་འོངས་པ་ལ་ཡང་ངས་ད་ལྟ་རེ་སྐུལ་ཞུ་ཡ་ཅིག་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ད་བཀའ་གནང་བསྡད་དེ། སོ་སོའི་གི་ད་ཆེ་སེ་གི་ཅིག་བོད་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡང་ཅིག་ལོ་རྒྱུས་འདྲ་བཟོ་ཐུབ་ན་ནི་རབ་རེད། དེ་ལྟར་མ་བྱུང་བ་ཡིན་ན་སོ་སོའི་གི་ཅིག་ལོ་རྒྱུས་འདྲ་དེ་ཚོའི་རིགས་དེ་ལོ་བརྒྱ་ཕྲག་སྟོང་ཕྲག་ཕྱིན་པ་ཡིན་ནའི་ཕ་གི་དེབ་གཟུགས་ནང་ལ་ཡང་ཆ་ཚང་ལོ་རྒྱུས་དེ་ལྷག་བསྡད་ཡ་ཅིག་གི་ཐབས་ལམ་ཡག་ཤོས་དེ་ད་ཡིག་ཐོག་ལ་ཡང་ཕབ་བྱས་བྱས་ནས་བཞག་དགོས་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་ད་དེ་སྔ་སོ་སོ་ལ་ཡང་ཐོག་མ་རང་ནས་ཡང་ཉིན་དེབ་དེ་འདྲ་ཞིག་བྲིས་ཡག་གི་བསམ་བློ་ཁོ་མེད་པ་ཡིན་དུས། ཉིན་དེབ་ཀྱི་ཅིག་ད་སྐབས་དེ་དུས་རང་ནས་ཡང་ལོ་ཆུང་དུས་སྒང་ནས་ཡང་ཉིན་དེབ་ཉར་མ་ཐུབ་པ་དེ། ད་ད་ཆ་དེབ་དེ་བཟོས་ཡོད་པའི་སྒང་ལ་སོ་སོར་དངོས་སུ་ཉམས་མྱོང་ག་རེ་སླེབས་ཟེར་ན། སྐབས་དེ་དུས་རང་ནས་ངས་ལོ་ཆུང་དུས་སྒང་ནས་ལས་ཀ་བྱེད་བཞག་པའི་གི་གནད་འགག་ཆེ་རུ་ཆེ་ཚད་ཟླ་དུས་ཚེས་གྲངས། དཔེར་ན་ང་ཚོ་གྲོས་བསྡུར་ཞིག་བྱས་ན་གྲོས་བསྡུར་གནད་དོན་དེ་འདྲའི་ཐོག་ལ་གྲོས་བསྡུར་དེ་འདྲས་བྱེད་བྱས་ན་ཐག་གཅོད་དེ་འདྲས་བྱེད་བྱས་ན་ལས་ཀ་འགོ་འཛུགས་དེ་འདྲས་བྱེད་བཞག་པ་ནང་ལ་ཡང་ང་ཚོ་མི་འདི་དེ་ཡོད་ཟླ་དུས་ཚེས་གྲངས་དེ་འདྲས་ཅིག་ལ་ང་ཚོ་ཐག་གཅོད་དེ་བྱས་པ་ཡིན་ཟེར་ཡག་གི། སྐབས་དེ་དུས་རང་ནས་ཡང་ད་ཉིན་དེབ་དེ་ལོ་ནས་ལོ་བསྟུད་བྱས་ནས་ཡག་པོ་ཅིག་ཉར་ཐུབ་ཡོད་པ་ཡིན་ན་དེ་རིང་ངས་དེབ་བཟོ་ཡ་དང་ཅིག་དེ་ཚོ་ཐོག་ལ་ཡང་ཕེབས་རྒྱུ་ནས་ཤེལ་སྒོའི་ནང་ལ་ལྟ་བཞག་པའི་བཟོ་ལྟ་འདྲ་ཅིག་བཟོ་ཐུབ་ཡ་གི་གནས་བབ་ཅིག་རང་བཞིན་ངས་མཐོང་འདུག་གི། ད་དེ་ང་ཉམས་མྱོང་གི་ཐོག་ནས་ཡ། དེ་སྔ་དེ་འདྲ་ཅིག་གང་ཡང་མེད་པ་བྱས་བྱས་ནས་ཡིན་དུས་སྒང་ལ་ད་ལོ་ཡག་གང་ལ་གང་འཚམ་སླེབས་ཡོང་དུས་སྒང་ལ་ཡ། ཆུང་ངུའི་སྒང་དཀའ་ལས་རྒྱག་བཞག་པ་ཁོ་ད་གང་དྲན་པ་དེ། ཅིག་ད་རིང་འདིའི་ནང་ལ་བཀོད་བཞག་མ་ཅིག་ཟླ་དུས་ཚེས་གྲངས་ཅིག་དེ་ཚོ་རིགས་ང་ཚོ་གནད་དོན་ཐག་གཅོད་བྱེད་པའི་ནང་ལ་ཡང་བརྒྱུད་རིམ་ག་རེ་རེད་བསྡད་པ་རེད། དེའི་ནང་ལ་སུ་སུ་ཡོད་རེད། ཅིག་ད་དེ་ཕྱོགས་གཅིག་ནས་ཡིག་ཚོགས་མང་པོ་ཆགས་ཡག་གི་རྒྱུ་མ་གཏོགས་མེད་པ་ཡིན་དུས་དེ་བཀོད་ཡོད་མ་རེད། གང་ལྟར་དེ་འདྲའི་གི་ཐོག་ནས་ཡང་གནས་ཚུལ་གང་ཉིན་དེབ་དེ་དུས་རྒྱུན་དུ་ཉར་ཚགས་གནང་བྱས་དེ་ཚོའི་ནང་ལ་གནད་འགག་ཆེ་དེ་ཚོ་ཟླ་དུས་ཚེས་གྲངས་ནས་ཅིག་བྱས་ནས་བཀོད་དགོས་ཡོད་དེ། དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་ཅེས་ད་ལྟ་ངའི་ཉམས་མྱོང་གི་ཐོག་ནས་ཡང་དེ་འདྲའི་ཅིག་བྱུང་བ་ཡིན་ན་ནི་སོ་སོའི་གི་མི་ཚེ་ལོ་རྒྱུས་བཟོ་ཡ་ལ་ཡང་རྒྱུ་ཆ་དང་མ་སོང་ན་དཔེ་མ་སྲིད་ད་ཕན་ཐོགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་འདི་གཅིག་ཞུ་ཡ་ཡིན། དེ་ནས་ད་དེ་རེད། ད་གནས་ཚུལ་གོ་ཞེ་པོ་ད་སྐད་གྲགས་ཇེ་ཆེར་ཡོད་པའི་གི་གནས་ཚུལ་ཡོང་གི་རེད་དེ། ཅིག་ཞེ་པོ་ཇེ་ཆེར་ཆེ་བཏང་མ་ཐུབ་པ་ཡིན་ནའི་སོ་སོའི་གི་གནས་སྟངས་ལ་དཔག་པའི་གི་ལོ་རྒྱུས་དེ་དངོས་གནས་དྲང་གནས་ད་ཡིག་ཐོག་རང་ལ་ལྷག་དགོས་ཡ་དེ། སོ་སོ་ནང་བཞིན་ས་འོག་ལ་འགྲོ་གི་རེད་དེ། གཏམ་ས་སྟེང་ལྷག་ཟེར་གོ་ཡིག་ཆ་དེ་ཚོའི་རིགས་དེ་ནི་མི་རབས་ནས་མི་རབས་ག་ད་ལྟ་ས་ཡོད་བསྡད་པའི་གི་གནས་སྟངས་ཆགས་ཀྱི་ཡོད་པ་ཡིན་དུས། དེ་ཚོའི་རིགས་དེ་ད་གང་མང་མང་ཅིག་དོ་བདག་སོ་སོའི་ཐོག་ནས་ལོ་རྒྱུས་རྒྱས་བསྡུས་ལ་མ་ཡིན་པའི་གི་ཅིག་ལྗགས་རྩོམ་གནང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ཅེས་བྱས་ནས་འདི་གཅིག་ཞུ་བ་ཡིན། མཐའ་དོན་དེ་ཡང་ད་རིང་ང་ཚོ་གི་དེབ་བཏོན་བཞག་པ་འདིའི་ནང་ལ་ཡང་པར་བརྒྱབ་སའི་པར་ཁང་ནས་ཡང་ཨ་ནི་དེབ་ཁ་ཤས་ཁ་ཤས་ཡང་ཆ་ཚང་རེད་མི་འདུག་ཁ་ཤས་ཁ་ཤས་ནང་ལ་ཤོག་ལྷེ་མ་ཚང་བའི་བཟོ་ལྟ་འདྲ་དང་། ཅིག་ཡི་གེ་ཕལ་ཆེར་ཤོག་གྲངས་ཡར་མར་ཏོག་ཙམ་མགོ་མཇུག་འཁྲུག་བསྡད་པའི་བཟོ་ལྟ་འདྲ་དེ་འདྲའི་དེ་གང་ལ་གང་འཚམ་ཐོན་ཡོང་གི་འདུག་སོང་ཙང་དེབ་ཁོ་རའི་ནང་ལ་ཡང་པར་སྐྲུན་བྱེད་པའི་སྒང་ལ་ད་ང་ཚོས་གི་འདི་ཞིབ་ཚགས་པོ་ཞེ་པོ་བྱེད་བྱས་ནས་མར་ཀློག་པའི་སྐད་ཆ་ཡིན་ཏེ། དེ་ཚོའི་ནང་ལ་ཡི་གེ་ཅིག་གི་ད་དག་ཆ་ཕྲ་ལ་ཕྲན་བུ་ཡང་ནོར་བསྡད་པ་སོགས་དང་བཟོ་བཅོས་ཐེངས་མ་མང་པོ་བྱས་པར་དེ་ དེ་ཀམ་པུ་ཊར་ནང་གཅིག་བླུགས་ཚར་དུས་སྒང་ལ་དེ་ཅིག་ང་ཚོས་ད་ཆ་ནོར་བཅོས་བྱས་ཡིན་བསམ་བསམ་ཅིག་སྒང་ལ་ཡང་བསྐྱར་དུ་པར་ཅིག་ཐོན་ཡོང་དུས་མ་འདྲ་ཞིག་ཐོན་ཡོང་བ་ཅིག་དེ་འདྲ་གི་རྐྱེན་པས་ཀྱི་ཡང་དེ་ཕ་གི་དེབ་ཀློག་གནང་མཁན་རེད་ཅིག་དེ་ཚོ་ཐོག་ནས་ཡང་ཏོག་ཙམ་ཐུགས་སྟབས་མ་བདེ་དེ་འདྲའི་ཏན་ཏན་བྱུང་ཡོད་ཀྱི་རེད། དེ་ཚོ་ལ་ཡང་བཟོད་གསོལ་ཞུ་བ་ཡིན། ཨ་ནི་ད་དེ་རིང་གི་དེབ་འདི་འགྲེམས་སྤེལ་བྱེད་པའི་གི་ལེ་ཚན་དེ་དང་འབྲེལ་བའི་གི་ཨ་ནི་ཨ་རག་བསམ་བཀོད་དེ་རེད། ད་ག་ནང་བཞིན་གྱི་བོད་ཀྱི་བང་ཆེན་རེད། ད་ག་ནང་བཞིན་གྱི་བརྒྱུད་རིམ་ད་གསར་འགོད་ཀྱི་བརྒྱུད་རིམ་ཁག་རེད། ད་ག་ནང་བཞིན་གྱི་དེབ་ད་ཕ་གི་པར་འགྲེམས་ག་སོགས་ཅིག་འགྲེམས་ཚོང་གནང་མཁན་དང་ཨ་ནི་རྒྱབ་སྐྱོར་གནང་མཁན་འོ་ད་ཚང་མ་ལ་ཡང་དེ་རིང་འདི་གོ་སྐབས་བརྒྱུད་ཞིག་བྱས་ནས་ཨ་ནི་གསན་གཟིགས་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། སྐུ་ངོ་ལགས་ཀྱིས་ཨ་ནི་ང་ཚོ་ད་རེས་བཅར་འདྲི་ལེ་ཚན་འདིའི་ནང་ལ་ཡང་མཉམ་ཞུགས་གནང་བྱས་དུས་ཚོད་བཏོན་གནང་བ་དེ་ལ་ཡང་ངས་ཡང་བསྐྱར་ང་ཚོ་ལས་མི་ཡོངས་ཀྱི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི། ལགས་ཐུགས་རྗེ་ཆེ་གནང་། ཨ་ནི་ད་རེས་ང་ཚོ་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་བཅར་འདྲི་ལེ་ཚན་ནང་ལ་ཡང་བསྐྱར་དུ་མཇལ་ཡོང་།